དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་ཟླ་11ཚེས་6ནས་20བར་བཅས་ཉིན་གྲངས་15རིང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མོན་རྟ་དབང་དང་ཤི་ལོང་ཁུལ་དུ་གཞུང་འབྲེལ་ས་བགོས་ཕྱོགས་ཕེབས་གནང་ཡོད་པ་དང་། ཐེངས་འདིའི་གཞུང་འབྲེལ་ཕྱོགས་ཕེབས་ཀྱི་དམིགས་ཡུལ་གཙོ་བོ་ནི་བོད་མི་རྣམས་དང་དེ་བཞིན་གཞིས་ཆགས་ཁག་གི་སྤྱི་ཡོངས་ཀྱི་གནས་སྟངས་རྣམས་རྒྱུས་ལོན་གནང་རྒྱུ་དེ་ཡིན་ཞིང་། འཚམས་གཟིགས་སྐབས་ཁུལ་དེར་གནས་སྡོད་བོད་མི་རྣམས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་རྒྱལ་སྤྱིའི་ཁྲོད་ད་ལྟའི་ཆར་བོད་པའི་ཆབ་སྲིད་གནས་སྟངས་སོགས་བརྗོད་གཞི་གཙོ་བོ་གཉིས་ཀྱི་ཐོག་གཞིས་ཆགས་ཀྱི་བོད་མི་རྣམས་ལ་གོ་རྟོགས་གང་ལེགས་སྤེལ་ཐུབ་པ་བྱུང་ཡོད་སྐོར་བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ང་རང་ཚོ་ཨ་རུ་ན་ཅལ་ལྟ་བུ་ཆ་བཞག་པ་ཡིན་ན་ཨ་རུ་ན་ཅལ་ནང་ད་བསྟན་འཛིན་སྒང་གཞིས་ཆགས་ཡོད་རེད། ད་ག་ནང་བཞིན་གྱི་འབུམ་སྡེ་ལ་དེ་རང་རྟ་དབང་གཡས་ལ་བོད་མི་ཡོད་པ་ཚང་མ་ལོག་ལ་ང་ཚོ་ཐུག་འཕྲད་བྱས་བྱས་ཁོང་རྣམ་པས་ཀྱི་ད་དཀའ་ངལ་གནས་སྟངས་ག་རེ་ཡིན་པ་ཆ་ཚང་ཅིག་རྒྱུས་ལོན་བྱས་གོ་སྐབས་བྱུང་སོང་། དེ་དེ་བཞིན་གྱི་ད་ལྟ་ཨ་ནི་ཤི་ལོང་ལ་ཁུལ་ཡོད་པའི་ཡང་བོད་མི་གི་ཅིག་དཀའ་ངལ་གནས་སྟངས་ཆ་ཚང་ལ་རྒྱུས་ལོན་བྱས་བྱུང་སོང་། ཨ་ནི་ཨ་རུ་ན་ཅལ་འགྲོ་བའི་སྐབས་སུ་ཨ་རུ་ན་ཅལ་ལྟ་བུ་ཆ་བཞག་པ་ཡིན་ན་ང་རང་ཚོ་བོད་དང་ཐུན་མོང་མ་ཡིན་པའི་གང་ལྟར་འབྲེལ་བ་ཆོས་ཕྱོགས་ཀྱི་ཐོག་ནས་རེད། ད་ག་ནང་བཞིན་གྱི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་སྐུ་ཕྲེང་དྲུག་པ་ད་ལྟ་འཁྲུངས་ཡུལ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་བ་སྐུ་14པ་ཆེན་པོ་ད་ལྟ་ཐོག་མར་བཙན་བྱོལ་དུ་ཕེབས་པའི་སྐབས་སུ་ནི་ཕེབས་ལམ་དེ་ཨ་རུ་ན་ཅལ་བརྒྱུད་ནས་ཆུ་དྭངས་མ་ལ་དེ་ནས་བརྒྱུད་ནས་འདུག་སེ་བྱས་རྒྱ་གར་ནང་དུ་བཙན་བྱོལ་ད་ལྟ་ཕེབས་ལམ་ཐོག་མ་ཨ་ནི་མངའ་སྡེ་དེ་ཨ་རུ་ན་ཅལ་ཆགས་བསྡད་ཀྱི་ཡོད་རེད། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་ནས་གསུངས་ན། བོད་དེ་གནའ་སྔ་མོ་ནས་རང་བཙན་རྒྱལ་ཁབ་ཡིན་པ་དང་། ལོ་རྒྱུས་ཆ་ནས་བོད་དང་རྒྱ་གར་གཉིས་ཁྱིམ་མཚེས་རྒྱལ་ཁབ་ཡིན་པ་སོགས་གནད་དོན་མང་དག་ཅིག་ཡོད་པས། ཁོང་རྣམ་པ་གཉིས་ནས་འདི་ཚེས་13ཉིན་ཨ་རུ་ན་ཅལ་གྱི་ས་ཁུལ་མོན་རྟ་དབང་ནས་རྒྱང་ཐག་ཀི་ལོ་མི་ཊར་37ཙམ་ལ་ཡོད་པའི་རྒྱ་མཚོ་ནས་ཕིཊ་15200ཡོད་པའི་བུམ་ལ་ས་མཚམས་དང་ཆུ་དྭངས་མ། གཞན་ཡང་ཆུ་མིག་བརྒྱ་རྩའི་ས་མཚམས་བཅས་ཨ་རུ་ན་ཅལ་ནང་ཡོད་པའི་ས་མཚམས་ཁག་གསུམ་ལ་ཆེད་ཕེབས་གནང་ཡོད་པ་དང་། སྐབས་དེར་བུམ་ལ་ས་མཚམས་ཁུལ་དུ་གནས་སྡོད་མཐའ་སྲུང་དམག་མི་རྣམས་ནས་ཡུལ་སྐོར་སྤྲོ་འཆམ་པ་རྣམས་ལ་ས་མཚམས་ངོ་སྤྲོད་སྐབས། དེ་ནི་ལོ་རྒྱུས་ཐོག་ནས་འཕགས་བོད་གཉིས་ཀྱི་ས་མཚམས་ལས་རྒྱ་དཀར་ནག་གི་ས་མཚམས་མིན་པའི་སྐོར་སོགས་བོད་དོན་གོ་རྟོགས་སྤེལ་བཞིན་པ་མཐོང་རྒྱུ་བྱུང་བ་ནི་དགའ་འོས་པ་ཞིག་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། ས་མཚམས་ཁག་ལ་འགྲོ་བའི་སྐབས་སུ་དཔེ་མཚོན་ཞུ་བ་ཡིན་ན་ད་ཆུ་མིག་བརྒྱ་རྩ་ས་མཚམས་འདིའི་གཡོན་དེ་ལ་ད་དམ་སྟེང་ལ་ས་ཆ་དེ་ལ་ཡང་ང་རང་ཚོ་ད་ལྟ་གནའ་སྔ་མོ་བོད་རང་བཙན་ཡོད་པའི་སྐབས་སུ་ད་ལྟ་ཨ་ནི་བོད་ནས་ཚུར་ད་ལྟ་འབྲོག་པ་ཁྱིམ་ཚང་ཁ་ཤས་སླེབས་བསྡད་པ་དེ་འདྲའི་ཁྱིམ་ཚང་ཁག་དྲུག་དེ་འདྲའི་སླེབས་བསྡད་པ་དེ་འདྲས་ད་ཕྱིས་སུ་ད་ང་རང་ཚོ་བོད་རང་བཙན་ཤོར་བྱས་ཨ་ནི་ཕ་གིའི་རྒྱ་གར་ནང་ལོགས་ལ་འདུག་སེ་གང་ལྟར་ལས་བསྡད་པ་དེ་འདྲའི་བོད་མི་ཁ་ཤས་ཤིག་གང་ལྟར་ཐུག་འཕྲད་བྱུང་བྱས་ཁོང་རྣམ་པ་གིས་ཡང་ཅིག་དཀའ་ངལ་གང་ལ་གང་འཚམ་ཅིག་རྒྱུས་ལོན་བྱས་གོ་སྐབས་བྱུང་སོང་། ཨ་ནི་རྟ་དབང་གི་ལས་རིམ་གྲུབ་ཚར་བའི་རྗེས་ལ་ཨ་ནི་མར་ལོག་པའི་སྐབས་སུ་ནི་ལམ་ཞོར་ལ་ད་ལྟ་རྣམ་གྲོལ་གླིང་གི་དགོན་པ་ཡན་ལག་གཅིག་བྱས། ད་ག་ནང་བཞིན་གྱི་བྱང་རྩེ་མཁན་ཟུར་རིན་པོ་ཆེའི་དགོན་པའི་ཡན་ལག་གཉིས། དེ་ལ་ཡང་འཚམས་གཟིགས་འགྲོ་ཡ་བྱུང་སོང་། དེ་སྤྱི་ཡོངས་ཀྱི་ཆ་ནས་ཡག་པོ་བྱུང་སོང་ཞུ་ཡ་ཡིན། རྩ་བའི་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་ཟླ་11ཚེས་6ནས་20བར་བཅས་ཉིན་གྲངས་15རིང་རྒྱ་གར་བྱང་ཤར་ཁུལ་དུ་ཡོད་པའི་བསྟན་འཛིན་སྒང་འབུམ་སྡེ་ལ་འདི་རང་རྟ་དབང་ཁུལ་དང་ཤི་ལོང་སོགས་ཀྱི་ཕྱོགས་བསྐྱོད་གནང་ཡོད་པ་དང་། ད་ལན་མོན་ཡུལ་རྡོ་ར་སྤྱན་རས་གཟིགས་དགོན་པར་སྤྱི་འཐུས་རྣམ་པ་གཉིས་ནས་གཟིགས་སྐོར་ཕེབས་པ་དེ་ནི་སྤྱི་འཐུས་ཀྱིས་དངོས་སུ་གཞུང་འབྲེལ་གཟིགས་སྐོར་ཕེབས་མཁན་ཐོག་མར་དེ་ཆགས་ཀྱི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།